ད་དེ་རིང་ངེད་ཀྱིས་དཔལ་འབྱོར་སྐོར་ལ་བཤད་ཡིན། ད་ཨིན་ཇི་ནང་ལ་དཔལ་འབྱོར་ལབ་ན་ཨི་ཀོ་ནོ་མིག་སི་ལབ་ཀྱི་ཡོད་ར། ད་སྤྱིར་བཏང་དཔལ་འབྱོར་ལབ་ཡ་འདི་ད་དཔེ་ད་རྒྱ་ཆེ་དྲགས་ནས་ད་ཅིག་ཏག་ཏག་ག་རེ་བཤད་དགོས་ཡོད་མེད། མགོ་ག་ནས་བཙུགས་དགོས་ཡོད་མེད་དེ་ཡ་དེ་ཞིག་མགོ་རྙོག་པོ་འདྲ་ཆགས་སོང་ར། ད་འགྲོ་བ་མི་གི་ལོ་རྒྱུས་ཡོངས་སུ་རྫོགས་པ་ཚང་མ་ད་ཆབ་སྲིད་ད་སྤྱི་ཚོགས་ད་ད་ང་ཚོ་གི་ཆ་ཚང་འགྲོ་བ་མི་གི་ད་འཚོ་བ་རང་གི་ཆེད་དུ་ར། འཚོ་བ་ལབ་ཡ་དེ་ད་ཨི་ཀོ་ནོ་མིག་སི་ལབ་ཀྱི་ཡོད་ར། ད་ཡིན་ན་རོབ་ཅིག་ད་དཔལ་འབྱོར་ལབ་ཡ་དེ་གི་གོ་དོན་རེད། ད་ག་ནང་བཞིན་ད་དཔལ་འབྱོར་གྱི་ལམ་ལུགས་རེད། ཨ་ནི་ལམ་ལུགས་མ་འདྲ་མ་འདྲ་མ་འདྲ་འགྲོ་བ་མི་གི་ལོ་རྒྱུས་ནང་ལོགས་ལ་ག་རེ་ག་རེ་བྱུང་མྱོང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དེང་སང་འདྲ་བོ་ཅིག་ཡིན་ན་ད་འཛམ་གླིང་ནང་ལ་མང་ཆེ་བ་ཅིག་ད་སྤྱི་ཚོགས་རིང་ལུགས་ད་ད་མ་རྩ་རིང་ལུགས་གཉིས་ཀྱི་བར་དུ་གི་འཐབ་རྩོད་རེད་བ། ད་དེ་ཚོའི་སྒང་ལ་འགྲེལ་བཤད་ཅིག་བརྒྱབ། ཨ་ནི་ད་ག་ནང་བཞིན་འགྲན་བསྡུར་ཅིག་བྱས། ཨ་ནི་དེ་གི་རྗེས་ལ་ད་ང་ཚོས་པེ་ཤ་ལབ་འདི་གི་སྐོར་ལ་ཅིག་བཤད། ཨ་ནི་ད་བྱུང་ན་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ད་ཅིག་དཔལ་འབྱོར་གྱི་འགྲོ་སྟངས་འདི་སྒང་ལ་ཏིས་ཅིག་བཤད་ན་བསམ་སོང་ར། ད་དང་པོ་དཔལ་འབྱོར་ལ་ཨི་ཀོ་ནོ་མིག་སི་ལབ་དེ་གི་གོ་དོན་ཅིག་ལབ་ཡིན་ན། ཨི་ཀོ་ནོ་མིག་སི་ལབ་ན་ད་དོན་དག་དེ་ད་ང་ཚོ་མི་སྒེར་ཡིན་པ་ཡིན་ན་རེད། ཨ་ནི་ཚོང་དེ་འདྲ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གཞུང་ཡིན་པ་ཡིན་ན་རེད། མི་ལབ་དེ་གི་ད་འདོད་པ་ཁེངས་ཡ་མེད་རྒྱུ་གི་དགོས་མཁོ། ཚད་མེད་པའི་གི་དགོས་མཁོ་དེ་གི་ཆེད་དུ་རྒྱུ་ནོར་ལབ་དེ་ད་བགོ་བཤའ་རྒྱག་སྟངས་འདྲ་བོ་ཅིག་ལ་ད་དཔལ་འབྱོར་ལབ་ཡོད་ར། ད་ཁྱབ་ཆེན་པོ་ཅིག་ནས་གོ་དོན་ཅིག་ལབ་ཡིན་ན། འགྲོ་བ་མི་གི་སྤྱི་ཚོགས་ཀྱི་འཕེལ་རིམ་ལ་གཞི་བཞག་ནས་ད་དཔལ་འབྱོར་གྱི་ལམ་ལུགས་ཡིན་ན་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བྱུང་མྱོང་ཡོད་རེད། ད་དང་པོ་འགོ་བཙུགས་ཡ་དེ་ད་ངས་གདོད་མའི་ད་མི་གི་རིགས་སྤྱི་ཚོགས་དེ་ནས་འགོ་བཙུགས་པ་ཡིན་ན། ད་གདོད་མའི་མི་ལབ་དུས་ཙམ་པ་ད་ང་ཚོ་ཨིན་ཇི་ནང་ལ་hunter gatherer ལབ་དགོས་རེད་བ། ད་ཅིག་འབྲོག་པ་གི་འཚོ་བ། ས་ཆ་གཅིག་ལ་གནས་ནས་མ་བསྡད་པའི་ཆེད་ད་སོ་སོའི་ཁ་ལག་དང་དེ་འདྲའི་ཆེད་ད་གནས་སྤོར་བྱེད་ཀྱི་བྱེད་ཀྱི་འགྲོ་དགོས་ཀྱི་ཡོད་བ། ཨ་ནི་འཚོ་བ་གི་ཆེད་དུ་རྔོན་རྒྱག་ཡ་རེད། ད་ག་ནང་བཞིན་ད་ཟ་ཆོག་ཡ་གི་རྩི་ཤིང་རེད། སྟར་ཀ་རེད། ཨ་ནི་ཤིང་ཏོག་རེད། དེ་འདྲའི་རང་བྱུང་ཁམས་ནང་ལ་བསྒྲུགས་ནས་ད་འདུག་སེ་འཚོ་བ་སྐྱེལ་ཡ་ཅིག་ཡོད་རེད་བ། དེའི་སྐབས་ཀྱི་དཔལ་འབྱོར་ལམ་ལུགས་འདྲ་བོ་ཅིག་འདུག་མ་ད་གཙོ་བོ་འགྲོ་སྟངས་དེ་ད་མི་ཁ་ཤས་ཁ་ཤས་མཉམ་དུ་བསྡད་ཀྱི་ཡོད་རེད། དེ་འདྲའི་དུས་ཙམ་པ་ད་ཁོང་ཚོས་རྔོན་བརྒྱབ་ནས་ཡོང་རྒྱུ། ཨ་ནི་བསྒྲུགས་ནས་ཡོང་རྒྱུ་གི་ཁ་ལག་དེ་ཚོ་ཚང་མ་ད་ནང་མི་དང་ཤ་ཁྲག་གཅིག་པ་གི་ད་རུག་རུག་བྱས་ནས་བསྡད་མཁན་དེ་ཚོ་གི་བར་ལ་བགོ་བཤའ་བརྒྱབ་ནས་བསྡད་ཀྱི་ཡོད་རེད་བ། ད་དེ་གི་རྗེས་ལ་ད་འགྲོ་བ་མི་ལ་ད་རང་བྱུང་ཁམས་ནང་ལ་ད་མི་ཁ་ཤས་ཁ་ཤས་ཉུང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 ་དེ་འདྲ་མཉམ་དུ་བསྡད་པ་ཡིན་ན། ཨ་ནི་བདེ་འཇགས་ལ་གནོད་ཀྱི་ཡོད་རེད། ཨ་ནི་ད་སེམས་ཅན་དེ་འདྲས་ཀྱི་ད་བདེ་འཇགས་ལ་གནོད་ཀྱི་ཡོད་རེད། ད་ག་ནང་བཞིན་ད་སོ་སོ་རྔོན་ཅིག་རྒྱག་གི་ཡོད་ན་རི་དྭགས་དེ་འདྲ་བསད་ཡ་ད་དེ་འདྲས་སྒང་ལ་མི་མང་པོ་ཅིག་གི་ནུས་ཤུགས་ཐོན་ན་མ་གཏོགས། ཨ་ནི་བསད་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་དུས་ཙམ་པ། མཉམ་དུ་བསྡད་ཡ་གི་ད་ཅིག་མང་རུ་མང་རུ་མང་རུ་འགྲོ་ནི། རྒྱ་ཆེར་ཆེར་འགྲོ་ནི། ད་ཡང་ཁ་ལག་མ་འདང་ཡ་ད་དེ་འདྲས་ཀྱི་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་ཙམ་པ། ད་འགྲོ་བ་མི་ལ་དེ་གི་བསམ་བློ་བཏང་ནས་ད་ཁ་ལག་ལྷག་མ་ཡོང་དགོས་ཡ་དེ་ཧ་ཅང་གལ་ཆེ། ཁ་ལག་ཐོབ་པ་དེ་འདྲ་རག་དགོས་ཡ། དེ་གི་ཆེད་དུ་འབད་བརྩོན་བྱས་ནས་ད་ཨི་ནོ་ཝེ་ཊི་གསར་གཏོད་བྱས། བསམ་བློ་བཏང་དེ་འདྲ་བྱས་ནས་ད་ཡང་འཚོ་བ་སྐྱེལ་སྟངས་གསར་བ་ཅིག་རག་རེད་བ། ད་ཨིན་ཇིའི་ནང་ལོགས་ལ་Neolithic Revolution ལབ་ཀྱི་རེད་བ། ད་གསར་བརྗེ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། འཚོ་བ་སྐྱེལ་སྟངས་གསར་བ། ད་དེ་ག་རེ་ཟེར་ན་གཙོ་བོ་དེ་farming communities། ད་འགྲོ་བ་མི་གི་རྣམ་དཔྱོད་བེད་སྤྱོད་བཏང་ནས་གསར་གཏོད་ག་རེ་བྱས་ཟེར་ན། ད་རི་དྭགས་དེ་འདྲས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྩི་ཤིང་གི་རིགས། ཟ་ཆོག་ཡ་གི་རྩི་ཤིང་གི་རིགས། ད་རང་བྱུང་ཁམས་ནང་ལ་སྐྱེས་བསྡད་རྒྱུ་དེ་ཚོ་ཚོ་མི་གི་བདག་དབང་བྱས་ནས། ད་ང་ཚོ་ཞིང་ཁ་བཏབ་ཡ་དེ་ཚོ་རེད། གྲོ་དང་ནས་དང་དེ་རང་དེ་དྲངས་ཏེ་སོ་སོ་གི་བཏབ་ཡ་རེད། ད་ག་ནང་བཞིན་རི་དྭགས་དེ་འདྲས། ད་དཔེ་བཞག་ན་ཕག་པ་རེད། ད་ག་ནང་བཞིན་ལུག་རེད། ར་རེད། ད་དེ་རྗེས་ལ་རྟ་རེད། ཁྱི་རེད་ལ་དེ་དྲངས་ཏེ་མང་པོ་ཅིག་ད་ཚོ་མི་གི་བདག་དབང་བྱས་ནས་གསོས་ནས་དེ་འདྲས་བྱས་རེད་བ། ད་དེ་གི་ག་རེ་ཟེར་ན། དེ་གི་ད་འགྲོ་བ་མིའི་ནང་མི་གི་སྤྱི་ཚོགས་ཀྱི་འཕེལ་རིམ་ནང་ལོགས་ལ་ད་འཚོ་བ་སྐྱེལ་སྟངས་ཀྱི་ད་གསར་གཏོད་ཧ་ཅང་གི་གོམ་པ་མདུན་སྤོས། ད་རྒྱང་མཆོང་འདྲ་བོ་ཅིག་རེད་བ། མདུན་སྤོས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ག་རེ་བྱས་ནས་ན་ད་ཞིང་ཁ་བཏབ་ཡ་འགོ་བཙུགས་དུས་ཙམ་པ། ད་ཡིན་གཅིག་མིན་གཅིག་ད་སྔན་མ་གི་ད་གདོད་མའི་སྐབས་ནང་བཞིན་ད་ཁ་ལག་ཉི་མ་རྟག་པར་ཁ་ལག་དེ་འཚོལ་དེ་རྗེས་ལ་འཚོལ་ག་འགྲོ་དགོས་མ་རྒྱུག་དགོས་མེད་བ། ད་སྟོན་ཐོག་དེ་ཚོ་བསྡུས་ཚར་བའི་རྗེས་ལ་ལོ་གང་ཚང་ཅིག་ལ་ཁ་ལག་གི་ཆེད་དུ་ད་དཀའ་ངལ་འཕྲད་ཀྱི་མེད་བ། ས་ནས་བཞག་ཡ་ཡོད་བ། ད་དེ་ལ་ཨིན་ཇི་ནང་ལ་surplus food ལབ་གི། ད་ཁ་ལག་ཐོབ་པ། ཁ་ལག་ལྷག་མ། ད་དེ་ཧ་ཅང་གལ་ཆེན་པོ་རེད། ཁ་ལག་ལྷག་མ་ལས་འགྲོ་བ་མི་གི་ལོ་རྒྱུས་ནང་ལོགས་ལ། ད་ཞིང་ཁ་བཏབ་ཀྱི་ཡོད་ཙང་། ང་ཚོ་སོ་སོ་གི་རི་དྭགས་དེ་འདྲ་སེམས་ཅན་དེ་འདྲ་གསོ་གི་ཡོད་ཙང་། ད་settled community ལབ་ན་འགྲིག་གི་རེད། Farming community ལབ་ན་འགྲིག་གི་རེད། Permanent settlement རེད། ད་ས་ཆ་སྔན་མ་ནང་བཞིན་འབྲོག་པ་ནང་བཞིན་གནས་སྤོར་བྱས་ནས་བསྡད་དགོས་ཡོད་པ་དགོས་མེད་པ་བྱས་རེད་བ། ཨ་ནི་ཞིང་ཁ་བཏབ་ས་ད་ག་རང་ལ་དཔེ་ད་གཏན་དུ་ཁང་པ་བརྒྱབ་ནས་དེ་འདྲ་གཏན་དུ་དེ་འདྲའི་ བསྡད་ཡ་ཅིག་ཡོད་ར། ད་permanent settlement ལབ་གི་ར། དེ་འདྲས་བྱས་ནས་བསྡད་ར་བ། ད་དེ་འདྲས་བྱས་ནས་བསྡད་དུས་ཙམ་པ་ད་ཁ་ལག་ལྷག་མ་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ། ད་དེ་གི་ཁ་ལག་ལྷག་མ་ལབ་ཡ་དེ་གི་ག་རེ་བྱས་ན་ད་མི་འབོར་ལབ་ཡ་དེ་འཕེལ་རྒྱས་ཤུགས་ཆེན་པོ་ཞེ་པོ་མགྱོགས་པོ་ཅིག་འགྲོ་རེད། ད་ག་ནང་བཞིན་ད་མི་མང་པོ་ཅིག་གིས་སོ་སོ་གི་ཁ་ལག་གི་རྗེས་ལ་རྒྱུག་དགོས་ཀྱི་མེད་ཚུལ་འགྲོ་བ། དཀའ་ལས་རྒྱག་དགོས་མེད་ཚུལ་འགྲོ་བ། མི་མང་པོ་ཅིག་ལ་དུས་ཚོད་སྟོང་པ་ཡོད་ནི། ད་དེ་ལག་ཤེས་ཀྱི་རིགས་དང་ད་བཟོ་རིགས་དང་ད་དེ་འདྲའི་སྒང་ལ་འབད་བརྩོན་བྱེད་ཀྱི་དུས་ཚོད་རག་ར་བ། དེ་འདྲའི་དུས་ཚོད་རག་ཙང་ད་ང་ཚོའི་ལག་ཤེས་དང་ད་ཅིག་བཟོ་རྩལ་རིག་པ་དང་དེ་མོ་དེའི་གྲངས་དེ་ད་དང་པོ་དང་པོ་འགོ་བཙུགས་ཡོད་དེ། དེ་ནས་འགོ་བཙུགས་ཀྱི་ཡོད་ར་བ། ད་དེ་འདྲའི་ཕྱིར་མི་འབོར་འཕེལ་རྒྱས་མང་པོ་ཤུགས་ཆེན་པོ་ཞེ་པོ་བྱུང་རེད། ཨ་ནི་ད་ག་ནང་བཞིན་ཞིང་ཁ་དང་དེ་ཚོ་བཏབ་ཡ་དང་ད་ཅིག་རྒྱུ་ནོར་དང་དེ་ཚོ་རྦད་དེ་བདག་དབང་བྱས་ཏེ་ཤུགས་ཆེ་རུ་ཆེ་རུ་རྒྱ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་མི་འབོར་དེ་འདྲའི་མང་པོ་ཡོད་ས་གི་ས་གནས་གཅིག་ལ་དེ་འདྲའི་མང་པོ་གནས་ཀྱི་ཡོད་ན། ད་དེ་ལ་ཡང་དགོས་མཁོ་ག་རེ་ཡོད་ལབ་ན། ད་མི་མང་པོ་དེ་འདྲའི་འདྲ་བོ་གཅིག་ལ་ད་ལྟ་རྟོག་བྱེད་དགོས་ཀྱི་རེད། ཁོ་གཞུང་ལ་ཅིག་མེད་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་དུས་ཙམ་པ། ད་centralized government ད་གཞུང་ལ་མི་དེ་ཚོ་ཚང་མ་ལ་ལྟ་རྟོག་བྱེད་མཁན་གྱི་བདེ་འཇགས་ཡིན་ན་རེད། ཁ་ལག་ཡིན་ན་རེད། ད་བདེ་སྡུག་ལྟ་མཁན་གྱི་ད་གཞུང་ཅིག་དགོས་ཀྱི་རེད། ད་གཞུང་སྟོབས་ཤུགས་ཆེན་པོ་ཞེ་པོ་དེ་འདྲ་སླེབས་ཡ་འགོ་བཙུགས་རེད་བ། The Fertile Crescent ལབ་ཀྱི་རེད། Crescent ལབ་ན་ད་ཟླ་བ་གི་སོབ་ད་ལབ་ཀྱི་ཡོད་རེད་བ། Mediterranean Sea མཚོ་དེ་ནས་མཚོ་Persian Gulf དེ་གཉིས་བར་ལ་དེ་འདྲ་ཟླ་བ་གི་སོབ་ད་ཅིག་ཡོད་རེད། ད་དེང་སང་ལབ་ཡོང་དུས་ཙམ་པ་ས་ཆ་དེ་ཚོ་འཁེལ་གྱི་ཡོད་རེད། ད་ཨི་ཟི་རལ་རེད། ད་ག་ནང་བཞིན་དེ་ནས་སི་རི་ཡ་རེད། ཨི་རན་དེ་ཚོ་གི་འདུག་ས་ཆ་ཅིག་ཡོད། ད་དེ་ལ་མཚོ་གཉིས་ཀྱི་བར་རུ་བྱས། ཨ་ནི་དེ་འདྲའི་དུས་ས་ཆ་དེ་ལ་ཤིང་ད་སྟོན་ཐོག་དེ་ཚོ་བཏབ་ཡ་ད་དེ་འདྲའི་སྒང་ལ་རྦད་དེ་ཡག་པོ་ཞེ་པོ་སྐྱེ་གི་ཙང་། ད་དེ་ལ་civilization དཔལ་ཡོན་དང་ལྡན་པའི་གི་མི་རིགས་དང་པོ་དེ་དེ་ནས་བྱུང་ར། ད་Mesopotamian civilization ལབ་ཀྱི་ར། འོ་ད་དེ་འདྲའི་གི་མི་མང་པོ་བསྡད་ས་དེ་འདྲ་ལ་གཞུང་དེ་འདྲ་ཅིག་སླེབས་དུས་ཙམ་པ། ད་ཁོ་ག་ལེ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 ་ད་ལག་ཤེས་ཀྱི་རིགས་ད་དེ་འདྲའི་མང་པོ་ཅིག་བྱུང་ནས། ད་ག་རེ་ཟེར་ན་ད་urbanization ད་གྲོང་ཁྱེར་ལབ་ཡ་དེ་དང་པོ་འགོ་བཙུགས་ར་བ། ད་གྲོང་ཁྱེར་ལབ་ཡ་དེ་འགོ་བཙུགས་ནས་མི་དེ་འདྲའི་མང་པོ་ཅིག་ཡོད་དུས་ཙམ་པ། ད་ཁོ་མི་མང་པོ་དེ་འདྲ་ཅིག་གི་བདེ་སྡུག་ལྟ་དགོས་རེད། ཁ་ལག་ལྷག་མ་དེ་ཚོ་ཚང་མ་ག་འདྲའི་བགོ་བཤའ་རྒྱག་དགོས་མིན་དེ་ཚོ་ཚང་མ། ད་ད་ག་ནང་བཞིན་གཞུང་ལ་ཁྲལ་སྤྲོད་དགོས་ཡ་ད་དེ་འདྲའི་མང་པོ་ཅིག་གི་སྒང་ནས་ད་ཅིག་དགོས་མཁོ་མི་གི་དྲན་པ་ནང་ལ་བསྡད་ཐུབ་མ། དྲན་པ་གི་འདང་གི་མེད་ཙང་། ད་ཕ་གི་ལ་ཐོ་རྒྱག་དགོས་ཡ་གི་ད་དགོས་མཁོ་དེ་སླེབས་ནས། ད་མི་གི་རྣམ་དཔྱོད་ལ་དེ་བེད་སྤྱོད་བཏང་ནས་ད་བྲིས་ཡ་གི་ཡི་གེ་ལབ་དེ་སླེབས་རེད་བ། ད་ཡི་གེ་ལབ་དེ་ལབ་དུས་ཙམ་པ་ད་ཕལ་ཆེར་སྤྱི་ལོ་མ་བྱུང་སྔོན་གྱི་ད་ལོ་3500ཟེར་གྱི་གཡས་གཡོན་དུ་བ་ཅིག་ལ་སླེབས་རེད་བ། ད་ད་འདི་གི་དཔལ་འབྱོར་གྱི་ལམ་ལུགས་ཅིག་བྱས། ཨ་ནི་དེ་གི་རྗེས་ལ་slave based economy ལབ་ཀྱི་རེད། ད་བྲན་གཡོག་ལབ་དེ་ཨིན་ཇིའི་ནང་ལ་serf ད་ཅིག་ཞིང་བྲན་དང་ད་ཅིག་གཡོག་པོ་དང་དེ་འདྲའི་གོ་གི་འདུག་བ། ད་slave ལབ་ཚིག་དེ་བོད་ཡིག་ནང་ལ་ཏག་ཏག་མེད་པ་འདྲ་བོ་ཅིག་འདུག་རེད་བ། slave ལབ་ད་བྲན་གཡོག་ང་ཚོའི་བོད་པའི་ནང་དུ་བྲན་གཡོག་ལབ་ད། ཨ་ནི་ཨིན་ཇིའི་ནང་ལ་slave ལབ་དེ་གཉིས་ཀྱི་ཁྱད་པར་གཙོ་བོ་དེ་ག་ཟེར་ན་slave ལབ་དེ་ཁོ་མིག་གིས་མཐོང་མེད་པ་བྱས་ཅ་ལག་ཅིག་གི་ལ་ལྟ་སྟངས་ནང་བཞིན་ལྟ་ཡ་བྱས། ཨ་ནི་ད་ག་ནང་བཞིན་ཁོ་slave ལབ་དེ་ཕར་ཚུར་ཅ་ལག་ནང་བཞིན་བཙོང་རེས་དང་ཉོ་རེས་བྱེད་ཡ་ཡོད་ཅིག་ཡོད་པ་དེ་འདྲས་རེད། ད་དེ་དྲངས་ཏེ་ང་ཚོའི་གི་བོད་པ་གི་སྤྱི་ཚོགས་ནང་ལ་ཕལ་ཆེར་ཕལ་ཆེར་ཡོད་པ་མ་རེད། ད་ང་ཚོའི་serf ལབ་ད་ཞིང་བྲན་ད་དེ་འདྲས་ལབ་གི་ཡོད་རེད་བ། ད་གང་ལྟར་slave ལབ་དེ་གི་སྤྱི་ཚོགས་ཅིག་སླེབས་རེད། ས་བདག་དེ་འདྲས་ད་མི་ཕྱུག་པོ་ད་སྐུ་དྲག་དེ་ཚོ་འགྲོ་མི་ཚང་ནང་ལོགས་ལ་དཔེ་ད་slave མང་པོ་ཉར་ནས་རེད་བ། ད་slave ལབ་དེ་ལ་ཡིན་གཅིག་མིན་གཅིག་བཙན་དབང་གི་སྒང་ནས་ཁོ་ལས་ཀ་བྱེད་བཅུག་ནས། ཨ་ནི་དེ་འདྲས་བྱེད་ཡ་གི་དཔལ་འབྱོར་གྱི་ལམ་ལུགས་ཅིག་སླེབས་རེད། དེ་གི་རྗེས་ལ་ད་ང་ཚོ་feudal system ལ་ས་བདག་རིང་ལུགས་ལབ་དེ་སླེབས་རེད་བ། ས་བདག་རིང་ལུགས་ལབ་དེ་ད་ཕལ་ཆེར་འཛམ་གླིང་གི་ཁྱབ་ཆེན་པོ་ག་ས་ག་ལ་འདྲ་བོ་ཅིག་སླེབས་པ་འདྲ་བོ་ཅིག་རེད་བ། ད་ས་བདག་རིང་ལུགས་feudal system ལབ་དེ་འདྲ་བོ་ཅིག་ཡིན། ད་མི་མང་ཆེ་བ་ལ་མི་མང་ལ་ད་ས་ལབ་ཡ་དེ་གི་བདག་པོ་རྒྱག་གི་ཐོབ་ཐང་མེད་པ་བྱས་རེད་བ། ཨ་ནི་ས་བདག་ལབ་ཡ་དེ་བདག་པོ་མི་ཕྱུག་པོ་དེ་ཚོ་གི་ས་བདག་གི་འོག་ནས་ལས་ཀ་བྱེད། ལས་ཀ་བྱེད་པ་གི་ད་ཅིག་ལས་ཀ་བྱེད་པས་ན་ད་ཕ་ག་རེ་ཟེར་ན་ཅིག་ཟ་ཡ་བཏུང་ཡ་དང་འཚོ་བ་སྐྱེལ་ཡ་གི་སྒང་ལ་ད་ཅིག་ཟ་ཡ་བཏུང་ཡ་ཅིག་རག་པ་བྱེད། ཨ་ནི་ད་ག་ནང་བཞིན་ད་ཁ་ཤས་ཁ་ཤས་ལ་དེ་གུ་ཡངས་ཡོད་ས་འདྲ་བོ་ཅིག་ཡིན་པས་ན། ཡང་ཁ་ཤས་ཁ་ཤས་ལ་ཡང་ཞིང་ཁ་བཏབ། ཞིང་ཁ་བཏབ་ཚར་རྒྱུ་དེ་གི་ལྷག་མ་ཁ་ཤས་ཅིག་ཏིས་ཅིག་ཕར་བགོ་བཤའ་རྒྱག་ཡ། ད་ག་ནང་བཞིན་ཞིང་ཁ་མང་ཆེ་བ་བཏབ་ཅིག་ཞིང་ཁ་ནང་གི་ཆུང་ཆུང་ཅིག་ཁོང་ཚོ་ལ་བདག་དབང་དེ་སྤྲད་ཡ་ད་བཏབ་བཅུག་ཡ་ད་བཅུག་ཡོད་རེད་བ། ད་དེ་འདྲ་གི་གནས་སྟངས་འཛམ་གླིང་ལ་མ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། ས་བདག་རིང་ལུགས་བྱས། ད་ས་བདག་རིང་ལུགས་ལ་དེ་གི་རྗེས་ལ་ད་mercantilism ལབ་གི་རེད། mercantilism ལབ་ན་ད་ཁེ་ཕན་རང་ལ་ལྟ་དེ་ཉིད་ཀྱི་གཞུང་། གཞུང་ལབ་ཡ་དེ་སྟོབས་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་རྒྱལ་ཁབ་དེ་གི་ནང་ལོགས་ལ་ཡོད་པའི་གི་དཔལ་འབྱོར་གྱི་ལས་ཀ་རིགས་མང་ཆེ་བ་ཅིག་གཞུང་དེ་རྒྱབ་ལོགས་ལ་ཡོད་བྱས་རེད་བ། ཚོང་འདྲ་བོ་དེ་འདྲ་རྒྱལ་ཁབ་གཞན་པ་དང་དེ་འདྲ་མཉམ་དུ་ཚོང་རྒྱག་དུས་ཙམ་པ་སོ་སོ་མི་རིགས་དེ་གལ་ཆེ་ཤོས་བརྩི། ཨ་ནི་ག་དུས་ན་ཁེ་བཟང་རང་ཟ་དགོས། ཚོང་ཅིག་རྒྱབ་ཡོད་ན་སོ་སོ་ལ་ཁེ་བཟང་མི་ཤེས། གཞན་པ་ཁེ་བཟང་ལ་ལྟ་ཡ་མེད་རྒྱུ། མ་ལྟ་ཡ་ད་zero sum ལབ་གི་འདུག་བ། དེ་འདྲའི་གི་ལྟ་སྟངས་དེ་ད་ཨ་ནི་རྒྱལ་ཁབ་ གཞན་པ་དེ་བ་ལ་ད་ཅིག་སྐྱོ་བོ་དེ་འདྲས་ལ་བཙན་འཛུལ་བྱེད་ཡ། ད་ཨིམ་ཕི་རི་ལི་ཛམ་ལ་བཙན་རྒྱལ་རིང་ལུགས་ལ་དེ་དེ་གི་བསམ་བློ་དེ་གི་སྒང་ནས་འགོ་བཙུགས་ར། མར་ཀན་ཊི་ལི་ཛམ་ལ་དེ་གི་སྒང་ནས་འགོ་བཙུགས་པ་འདྲ་བོ་རེད་བ། དེ་འདྲས་བྱུང་ན་མི་རིགས་གཞན་པ་གི་ད་ཐོན་ཁུངས་དང་རིན་པོ་ཆེ་དང་གཏེར་དང་དེ་འདྲས་མང་ཆེ་བ་ཅིག་སྔོག་ནས་ཚུར་འཁྱེར་ཡོང་ནས་སོ་སོ་གི་རྒྱལ་ཁབ་དང་མི་རིགས་རང་ལ་ཁེ་ཕན་རག་ཡ་རང་གི་ཆེད་དུ་མི་ཤེས། མི་གཞན་པ་གི་བདེ་སྡུག་དང་དེ་འདྲས་ལ་བསམ་བློ་ཅི་ཡང་མ་བཏང་ཡ། དེ་འདྲའི་འདྲ་བོ་ད་ཅིག་རོབ་ཞུས་ན་དེ་འདྲའི་འདྲ་བོ་ཅིག་མར་ཀན་ཊི་ལི་ཛམ་ལབ་ཡ་དེ། དེ་གི་དཔལ་འབྱོར་གྱི་འགྲོ་སྟངས་ཅིག་བྱས། ཨ་ནི་དེ་གི་རྗེས་ལ་ག་རེ་ཆགས་ལབ་ན། ད་ང་ཚོའི་བཟོ་ལས་ཀྱི་ད་གསར་བརྗེ། ཨིན་ཌ་སི་ཊི་རི་ཡལ་རེ་ཝོ་ལུ་ཤན་ལབ་ཡ་དེ་སླེབས་རེད་བ། དུས་རབས་18པ་ནང་ལོགས་ལ་ད་དེ་སླེབས་ནས་ད་དེ་གི་ད་ག་རེ་བྱས་ན། ད་གང་ལྟར་ཕ་གི་ལ་ད་དེང་དུས་ཀྱི་ཚན་རིག་བེད་སྤྱོད་གཏང་གི་ཡོད་རེད། རྒྱུ་མཚན་དང་གནས་ལུགས་རང་སྒང་ལ་འགྲོ་ཡ་དཔེ་ཤུགས་ཆེན་པོ་ཆགས། ད་ངས་འདི་སྔོན་ལ་ཆབ་སྲིད་སྒང་ལ་བཤད་མྱོང་ཡོད་རེད་བ། དེ་འདྲའི་གི་དུས་སྐབས་ཅིག་ནས་ད་འགྲོ་བ་མིའི་གི་རིག་རྩལ་དེ་ཧ་ཅང་གི་འཕེལ་རྒྱས་ཤུགས་ཆེན་པོ། གསར་གཏོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ད་དཔེ་ད་ག་རེ་ཡིན་པའི་ལས་ཀ་ག་རེ་བྱས་པ་ཡིན་ན་ཁོ་ནུས་ཤུགས་འདོན་ཡ། ཨེ་ཕི་ཤན་སི། ནུས་པ་འདོན་ཡ་སྒང་ལ་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡ་སླེབས་དུས་ཙམ་པ། ད་བཟོ་ལས་རིགས་དེ་འགོ་བཙུགས་ནས་ད་འཕྲུལ་ཆས་རིགས་དེ་སླེབས་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ཁོ་ཅིག་ཅ་ལག་ག་རེ་བཟོ་གི་ཡོད་པ་ཡིན་ན་ད་ཁོ་བཟོ་ཡ་དེ་རྒྱ་ཆེ་རུ་བཏང་ཡ་དང་གཏིང་ཟབ་རུ་བཏང་ཡ། ནུས་པ་ཆེ་རུ་གཏོང་ཡ་དེ་འདྲའི་བསམ་བློ་བཏང་གི་ཡོད་དུས་ཙམ་པ། ད་མ་རྩ་རིང་ལུགས་ལབ་ཡ་དེ་སླེབས་རེད་བ། ག་རེ་ཚོང་རྒྱག་ཡ་ད་དེ་འདྲའི་སྐོར་ལ་སླེབས་ནས། ད་མ་རྩ་རིང་ལུགས་ལབ་ཡ་དེ་ནི་ད་གཙོ་བོ་དེ་མ་རྩ། ཁོ་དཔེ་དེ་མ་རྩ་ཕོན་ཆེན་པོ་ཅིག་བཏང་ནས་རིགས་གཅིག་རང་གི་སྒང་ལ་དཔེ་དེ་རྒྱ་ཆེན་པོ་ཞེ་པོ་བྱེད་ཡ་ཅིག་ཡོད་ར། བཟོ་གྲྭ་ད་དེ་འདྲ་བཙུགས་ཡ་ད་དེ་རིགས་དེ་སླེབས་རེད་བ། ད་དེ་སླེབས་ནས་ད་མ་རྩ་རིང་ལུགས་ལབ་ཡ་དེ་སླེབས་རེད་བ། ད་མ་རྩ་རིང་ལུགས་ལབ་ཡ་དེ་ངེད་ཀྱི་རྗེས་ལ་ད་དམར་ཤོག་རིང་ལུགས་དང་སྤྱི་ཚོགས་རིང་ལུགས་ལ་བསྡུར་ནས་ད་ཅིག་བཤད་ཡ་ཡིན་བ། ཨ་ནི་མ་རྩ་རིང་ལུགས་ཀྱི་རྗེས་ལ་ག་རེ་བྱས་ནས་ད་དམར་ཤོག་རིང་ལུགས་ལབ་ཡ་དེ་སླེབས་རེད། མ་རྩ་རིང་ལུགས་ཀྱི་ནང་ལོགས་ལ་ད་སྐྱོན་མང་པོ་ཅིག་མཐོང་ཡ་དེ་ད་ཀརལ་མར་ཁི་སི། དམར་ཤོག་རིང་ལུགས་ད་མར་ཁི་སི་གིས་མཐོང་ནས། མར་ཁི་སི་ད་དེ་འདྲའི་མང་པོ་ཅིག་ཡོད་རེད། དེ་འདྲའི་མང་པོ་ཅིག་མཐོང་ནས་ད་འདི་ད་ག་རེ་རེད། སྤྱི་ཚོགས་ནང་ལ་ད་འདྲ་མཉམ་ད་མང་པོ་ཅིག་ཡོང་དགོས་འདུག་ལབ་ཡ་ད་ཅིག་ཡོད་རེད་བ། ཅིག་ཕྱུག་པོ་གི་དབུལ་པོ་ལ་ད་ཅིག་དམའ་འབེབས་ད་གཉའ་གནོན་བྱེད་ཡ་དེ་རིགས་དེ་མེད་པ་བཏང་དགོས་འདུག་ཚང་མ་འདྲ་མཉམ་ཡོང་དགོས་འདུག་ལབ་ཡ་དེ་འདྲའི་གི་ལམ་ལུགས་ཅིག་སླེབས་རེད། ད་དེ་དམར་ཤོག་རིང་ལུགས་རེད་བ། ད་མར་ཁི་སི་ཛམ་ལབ་ཡ་དེ་རེད་བ། ད་མར་ཁི་སི་ཛམ་ལབ་ཡ་དེ་རེད། ད་མར་ཁི་སི་ལབ་དུས་པ་ཁོ་རང་ཅིག་དེ་གི་གསར་གཏོད་བྱེད་མཁན་རང་རེད་ལབ་ན་མ་རེད། ད་སྤྱི་ཚོགས་ནང་ལ་མི་ཚང་མ་འདྲ་མཉམ་དགོས་རེད་ལབ་ཡ་ད་དེ་གི་བསམ་བློ་དེ་མར་ཁི་སི་མ་ཡོང་སྔོན་ནས་དེ་འདྲའི་མང་པོ་ཅིག་བྱུང་མྱོང་ཡོད། ད་ཁོ་དཔེ་ད་དེ་ཚོ་ཚང་མ་ཕྱོགས་གཅིག་ལ་བསྒྲིལ་ནས་དཔེ་ད་ཁོ་རང་གྲུབ་མཐའ་ཁོ་བཟོས་བཞག་རེད་བ། དེ་འདྲའི་སོང་ཙང་ཁོ་སྐད་གྲགས་ཆགས་རེད་བ། འོ་དེ་འདྲའི་དམར་ཤོག་རིང་ལུགས་ཀྱི་ད་དེང་སང་འདྲ་བོ་ཅིག་ན་ད་ག་རེ་སྤྱི་ཚོགས་རིང་ལུགས། དམར་ཤོག་རིང་ལུགས་ཀྱི་རྗེས་ལ་ད་དངོས་གནས་ཀྱི་སྤྱི་ཚོགས་རིང་ལུགས་ལབ་ཡ་དེ་སྒང་ལ་ཡང་དཔེ་ད་ཁྱབ་ཆེན་པོ་ཞེ་པོ་ཅིག་སླེབས་ནས། ད་དེང་སང་ལབ་དུས་ཙམ་པ་དེང་སང་མང་ཆེ་བ་ག་རེ་ཟེར་ན་དཔལ་འབྱོར་གྱི་ལམ་ལུགས་ལབ་དུས་ཙམ་པ་ད་དེ་མ་རྩ་རིང་ལུགས་དང་ད་སྤྱི་ཚོགས་རིང་ལུགས་ལབ་ཡ་དེ་གཉིས་བར་གྱི་འཐབ་རྩོད་ཡོད་ན་མེད་ན་རེད་བ། ད་ང་ཚོའི་འཛམ་གླིང་གི་ད་ཡར་ཐོན་རྒྱལ་ཁབ་དེ་ཚོ་ལ་བལྟས་པ་ཡིན་ན་དེའི་ནང་ལོགས་ཀྱི་ཆབ་སྲིད་ཀྱི་ད་ཆབ་སྲིད་ཚོགས་པ་མང་ཆེ་བ་དེ་བགོ་བཤའ་ག་བ་ལ་བརྒྱབ་ཡོད་ལབ་ན། ད་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ཡོད་མཁན་ད་ཨ་ནི་ད་ག་ནང་མ་རྩ་རིང་ལུགས་ལ་རྒྱབ་སྐྱོར་ཡོད་མཁན་ཡག་པོ་འདུག་ལབ་མཁན་ད་ཁོ་ཚོ་ཤོག་ཁག་གཉིས་ཆགས་བསྡད་ཡོད་རེད་བ། ད་མ་རྩ་རིང་ལུགས་ཀྱི་ཤོག་ཁག་དེ་འདྲ་བོ་ཡིན་ན་ད་རའིཊ་ལབ་གི་རེད། གཡས་ཤོག་ཁག་ལབ་གི་རེད། ཨ་ནི་སྤྱི་ཚོགས་རིང་ལུགས་ལ་རྒྱབ་སྐྱོར་ཡོད་མཁན་གྱི་ད་དེ་ཤོག་ཁག་དེ་ལ་གཡོན་ཤོག་ཁག་ལེཕ་ཊི་ཝིང་ལབ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ངེད་ཀྱིས་ག་རེ་ལབ་ན་ད་སྤྱི་ཚོགས་རིང་ལུགས་ལབ་ཡ་དེ་མ་རྩ་རིང་ལུགས་དང་ཨ་ནི་དམར་ཤོག་རིང་ལུགས། ཁེ་པི་ཊ་ལི་ཛམ་དང་མར་ཁི་སི་ཛམ་དེ་གཉིས་ཀྱི་བར་དུ་དཀྱིལ་མ་འདྲ་བོ་ཅིག་ཆགས་བསྡད་ཡོད། ད་དེ་གཉིས་ཀྱི་དབྱེ་བ་ཅིག་ཤེས་པ་ཡིན་ན། ད་མ་རྩ་རིང་ལུགས་ལབ་ཡ་འདི་གི་ག་རེ་ལབ་ན། སྔས་མ་དང་པོ་དང་པོ་ད་བཟོ་ལས་ཀྱི་གསར་བརྗེ་དེ་འགོ་བཙུགས་ཚར་ཟེར་བ་ལ་ད་མི་ལབ་ཡ་དེ་ལ་འདོད་རྔམ་མང་པོ་ཞིག་ཡོད་དུས་ཙམ་པ་ད་ཁོས་བཟོ་གྲྭ་དེ་འདྲ་ཆེན་པོ་བཙུགས་ནས་ད་བཟོ་གྲྭ་ནང་ལོགས་ལ་མི་དེ་ཚོ་ལ་གླ་ཆ་ཉུང་ཉུང་སྤྲད། དུས་ཚོད་དཔེ་ད་རིང་པོ་ཞེ་པོ་ཅིག་ལས་ཀ་བྱེད་བཅུག་ཨ་ནི་མཐུན་རྐྱེན་དེ་ཚོ་ཡག་པོ་མ་སྦྱར་དེ་འདྲའི་འདྲ་བོ་ཅིག་འདུག་པ། ད་དེ་འདྲའི་གི་སྐྱོན་མང་པོ་ཅིག་ཡོད་ནས་ད་དམར་ཤོག་རིང་ལུགས་དང་སྤྱི་ཚོགས་རིང་ལུགས་དེ་ཚོ་སླེབས་རེད་བ། ད་ཡིན་ན་མ་རྩ་རིང་ལུགས་ལབ་ཡ་དེ་ན་གཙོ་བོ་དེ་ག་རེ་ལབ་ཀྱི་ཡོད་ཟེར་ན་འགྲོ་བ་མིའི་གི་རང་དབང་ལབ་ཡ་དེ་ལབ་ཀྱི་ཡོད། ད་ཨིན་ཌི་བི་ཇུ་ཨལ་ལི་བར་ཊི་ལབ་ཡ་དེ་ག་རེ་ཟེར་ན་མི་སྒེར་ལབ་ཡ་དེ་གི་ཚོང་རྒྱག་པ་ཡིན་ན་རེད། ད་ག་རེ་བྱེད་པ་ཡིན་ན་ད་ཁོ་རང་ལ་རང་དབང་རེད། ཁོ་མི་གཞན་པ་ལ་གནོད་མ་སྐྱེལ་བའི་གི་མ་སྐྱེལ་བར་དུ་ཨ་ནི་ཁོ་ག་རེ་བྱེད་ན་ཆོག་གི་ཡོད་པ་ཅིག་ཡོད་རེད་བ། འགྲོ་བ་མི་གི་རང་དབང་མཚོན་གི་ཡོད་རེད། ད་དེ་གི་ཡང་ག་རེ་ཟེར་ན་ད་ངས་འདི་སྔས་མ་བཤད་པ་ནང་བཞིན་འགྲོ་བ་མི་ཡི་ལབ་ཡ་དེ་འདྲ་བོ་ཅིག་ཡོད་དུས་ན་ཁོ་ཚང་མ་རང་གཅེས་འཛིན་གྱི་བསམ་བློ་དེ་ཡོད་དུས་ཙམ་པ་ད་གང་ལྟར་པོ་རོ་ཕིཊ་ཁེ་བཟང་ལབ་ཡ་དེ་དཔེ་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་དམར་ཤོག་རིང་ལུགས་ནང་བཞིན་གྱི་ད་སྤྱི་ཚོགས་རང་གི་ད་མི་མང་ད་མི་རིགས་ལབ་ཡ་དེ་ལ་བསམ་བློ་ཤུགས་ཆེན་པོ་བཏང་དགོས་རེད། དཔེ་ད་བློས་བཏང་བྱེད་དགོས་རེད། དེ་འདྲ་བྱས་ན་འགྲོ་བ་མི་ལབ་ཡ་དེ་ དེ་དེ་འདྲའི་གི་ལམ་ལུགས་ཅིག་ན་དེ་ལ་ཤུགས་རྒྱག་གི་མ་རེད་ཟེར་བ། ད་སོ་སོ་ལ་ཁེ་ཕན་ཅིག་ཡོད་པའི་སྒང་ནས་ད་རྣམ་དཔྱོད་ཀྱི་རིག་རྩལ་དེ་བེད་སྤྱོད་བཏང་ནས་ད་གསར་གཏོད་བྱེད་ཡོང་གི་རེད། ད་ལས་ཀ་ག་རེ་བྱས་ན་ཁོ་ནུས་ཤུགས་ཅིག་ཐོན་དགོས་རེད། ཨེ་ཕི་ཤན་སི་ལ་ད་སྤེ་ཤ་ལའི་ཟེ་ཤན་ལ་ད་ཌི་བི་ཤན་ཨོཕ་ལེ་བར། ད་ལས་ཀ་གཅིག་རང་གཅིག་ལ་དེ་ལ་རིགས་གཅིག་རྐང་འཛིན་སྒང་ནས་ཡར་རྒྱས་བཏང་ནས་དེ་རང་ལ་རིག་པ་བཏང་ནས་ཡར་རྒྱས་ག་འདྲས་བཏང་དགོས་འདུག་ནུས་པ་ག་འདྲས་ཐོན་དགོས་འདུག་ལ་དེ་འདྲས་སྒང་བསམ་བློ་བཏང་བཏང་ཡ། ད་ག་ནང་བཞིན་ཌི་བི་ཤན་ཨོཕ་ལེ་བར་ལབ་དུས་ཙམ་པ་ད་ལས་ཀ་གཅིག་ཡིན་དུས་ཙམ་པ་ད་མི་གཅིག་གིས་ལས་ཀ་འདྲ་མིན་སྣ་ཚོགས་ཚང་མ་སྒང་ལ་ཤུགས་རྒྱབ་ཡིན་ན་ཁོ་ནུས་པ་ཐོན་གི་མ་རེད། ད་མི་ཁོ་རང་གི་གཤིས་ཀ་ལ་བསྟུན་ནས་ད་ཁོ་རང་དགའ་ཕྱོགས་དང་ག་རེའི་སྒང་ལ་བསམ་བློ་ཡོད་པ་ཡིན་ན་དེ་རང་སྒང་ལ་ཁོ་འབད་བརྩོན་བྱས་པ་ཡིན་ན་ད་དེ་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གི་ཡོད་པ་གི་དེ་འདྲའི་སྟོན་གི་ཡོད་རེད། ད་དེ་ད་ག་རང་རེད་བ། ད་ད་ལྟ་བར་དུ་ང་ཚོ་ཡར་ཐོན་རྒྱལ་ཁབ་ཆ་ཚང་མ་རྩ་རིང་ལུགས་ཡིན་དགོས་པའི་རྒྱུ་མཚན་དེ་དེ་རེད་བ། འགྲོ་བ་མིའི་སྤྱི་ཡོངས་ཀྱི་སྤྱི་ཚོགས་དང་དཔལ་འབྱོར་དེ་ཚོ་ཡར་རྒྱས་ཞེ་པོ་ཐོན་ཡོང་དགོས་པ་རེད། ཐོན་ཐུབ་དགོས་པ་རེད། ད་ག་ནང་བཞིན་དེ་ཐོན་ཙང་ཨ་ནི་མི་སྒེར་སོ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 ་གི་འཚོ་བ་འདི་ཚོ་ཡར་རྒྱས་ཞེ་པོ་འགྲོ་བཞག་གི་ཡོད་རེད་བ། ད་ད་ག་ནང་བཞིན་གཞུང་ལབ་དུས་ཙམ་པ་གཞུང་དེ་སྟོབས་ཤུགས་ཆེན་པོ་ཞེ་པོ་མ་ཡིན་པ་བྱས་རེད་བ། མི་གི་ད་ཅིག་འཚོ་བ་ནང་ལོགས་ལ་ད་ཇུས་གཏོགས་འདྲ་མི་འདྲ་མ་བྱས་ཡོད་དེ་མི་ལ་དེ་ད་ཀེ་པི་ཊལ་མ་རྩ་རིང་ལུགས་གཙང་མ་གི་མ་རྩ་རིང་ལུགས་ཀྱི་ད་ལྟ་གྲུབ་དེ་གི་ག་རེ་བཤད་གི་ཡོད་ལབ་ན། ད་གཞུང་ལ་དེ་ཁོ་གཙོ་བོ་དེ་མི་ལ་དེ་གི་ཁྲིམས་དེ་འཁྱེར་གི་མི་འདུག་ཁྲིམས་ལབ་ན་གཙོ་བོ་དེ་ཁོ་ད་ཉེས་ཆད་གཅིག་གཅིག་ལ་གནོད་སྐྱེལ་གི་རིགས་དེ་བྱེད་ཀྱི་འདུག་མི་འདུག་ཨ་ནི་ད་ག་ནང་བཞིན་མི་དང་མི་གི་བར་དུ་ལ་ད་ཅིག་མོས་མཐུན་བྱས་ནས་ཅིག་བརྗེ་ལེན་བྱེད་ཡ་ད་དེ་འདྲའི་འདྲ་བོ་ཡིན་པས་ན། ད་ཀོན་ཊེག་ལ་དེ་ཅིག་དེ་དགོས་ར། གན་རྒྱ་ལ་དེ་ལ་གཞི་བཞག་ནས་མོས་མཐུན་བྱེད་ཀྱི་ཡོད། ད་གན་རྒྱ་ལ་དེ་ཨེན་ཕོར་སི་བྱས་ནས་དེའི་ནང་བཞིན་གྱི་ད་ཕྱོགས་གཉིས་ཀ་གིས་བྱེད་ཀྱི་འདུག་མི་འདུག་དེ་ལྟ་མཁན་དང་ཨ་ནི་མི་གི་བདེ་འཇགས་ལྟ་མཁན་དང་དེ་འདྲས་མ་གཏོགས་གཞན་པ་དཔལ་འབྱོར་དང་དེ་འདྲས་སྒང་ལ་གཞུང་ལ་ཡ་དེ་གི་ཇུས་གཏོགས་བྱེད་ཡ་མེད་པ་དེ་འདྲ། དེ་འདྲས་ཡིན་དུས་ཙམ་པ་ད་མི་ལ་ཡ་དེ་ལ་གཞུང་གི་ཇུས་གཏོགས་ག་ཚད་ཉུང་བ་བྱས་ན་འགྲོ་བ་མིའི་སྒེར་ལ་ཡ་དེ་ལ་ཁོ་རང་དབང་རྦད་མང་སླེབས་ཀྱི་ཡོད་རེད་བ། ད་དམར་ཕྱོགས་ཅིག་ལབ་ཡོད་ན་ད་ངས་མ་རྩ་རིང་ལུགས་དང་ཨ་ནི་ད་དམར་ཕྱོགས་རིང་ལུགས་ཅིག་ཡོད་ར། འདི་གཉིས་འགྲན་བསྡུར་བྱས་ནས་ཅིག་ལབ་ཡིན་ན། ད་དེ་གི་རྗེས་ལ་འདི་གཉིས་ཀྱི་ཁྱད་ཆོས་དེ་ཚོ་ཅིག་ལབ་ཡིན་ན། ད་དེ་གི་རྗེས་ལ་སྤྱི་ཚོགས་རིང་ལུགས་ལ་དེ་ཁོ་གཉིས་དཀྱིལ་མ་རོ་ཅིག་ཆགས་བསྡད་ཡོད་རེད་བ། ད་དམར་ཕྱོགས་རིང་ལུགས་ལ་འདི་ཕུགས་བསམ་རང་སེམས་ནས་ད་རྦད་དེ་གྲལ་རིམ་ལ་དེ་ཁོ་རང་མེད་པ་བཟོ་ཡ། ཨ་ནི་འདྲ་མཉམ་རྦད་དེ་དཔལ་འབྱོར་གྱི་གནས་སྟངས་དང་ཚང་མ་འདྲ་མཉམ་གཅིག་པ་གཅིག་རྐྱང་བཟོ་ཡ། ད་དེ་འདྲའི་སྐོར་ལ་བཤད་ཀྱི་ཡོད་ར། ད་དེ་འདྲའི་བཟོ་ཡ་ལ་ཁྱོད་མི་རེ་སྒེར་རེ་གི་དེ་འདྲའི་སྤྱི་ཚོགས་ཡོངས་སུ་རྫོགས་པ་ཚང་མ་འདྲ་མཉམ་བཟོ་ཡ་ལ་དེ་གཞུང་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ར། མི་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ར། ད་དེ་ཁ་ར་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་ར། ད་དེ་འདྲའི་ཡོད་དུས་ཙམ་པ། ད་ཁོ་གཞུང་དེ་ཡིན་གཅིག་མིན་གཅིག་ཁོ་སྲིད་དབང་སྒེར་གཅོད་པ་གི་གཞུང་གཅིག་མིན་ན་འགྲིག་གི་ཡོད་མ་རེད། ད་ཊོ་ཊེ་ལི་ཊེ་རི་ཡན་ནི་ཛམ་ལབ་ན་འགྲིག་གི་རེད། ད་ཅིག་ཨོ་ཐོ་རི་ཊེ་རི་ཡན་ནི་ཛམ་ལབ་ན་འགྲིག་གི་རེད། ཁོ་དམངས་གཙོ་གི་ལམ་ཁ་ནས་རྩ་བ་ཉིད་ནས་སླེབས་ཐུབ་ཡ་ཅིག་ཡོད་མ་རེད། ད་མ་རྩ་རིང་ལུགས་ལ་དེ་ཁོ་དམངས་གཙོ་དང་མཐུན་པའི་གི་དཔལ་འབྱོར་གྱི་ལམ་ལུགས་ཅིག་ཆགས་བསྡད་ཡོད་རེད་བ། ད་དམར་ཕྱོགས་རིང་ལུགས་དེ་གི་ད་ག་ས་ག་ལ་ཇུས་གཏོགས་ཅིག་ཨ་ནི་མི་ལ་དེ་མི་སྒེར་ལ་དེ་རྒྱུ་ནོར་གྱི་བདག་དབང་དེ་ཅིག་སྤྲད་དགོས་མ། ཚང་མ་གཞུང་གི་ཡིན་པ། ཚང་མ་གཅིག་གི་ཡིན་པ། ད་གཅིག་གི་ཡིན་པ་ལབ་ནས་དེ་སྐད་ཆ་སྙན་པོ་བཤད་གི་ཡོད་རེད། ད་དངོས་གནས་བྱས་ན་ད་གཞུང་གི་ཡིན་པ་འདྲ་ཆགས་ཀྱི་ཡོད་རེད་བ། ད་འོ་དེ་འདྲ་རེད། ད་མ་རྩ་རིང་ལུགས་ནང་ལོགས་ལ་ཁོ་མི་པ་རའི་ཝེ་ཊི་པོ་རོ་པར་ཊི་ལབ་ཅིག་ཡོད་ར། རྒྱུ་ནོར་ལབ་དེ་ཁོ་སོ་སོ་བདག་པོ་ཡོད་པ། ཁང་པ་ཡིན་ན་རེད། ས་ཆ་ཡིན་པ་ཡིན་ན། རྒྱུ་ནོར་གཞན་པ་ཡིན་པ་ཡིན་ན་ཁོ་བདག་དབང་བདག་པོ་རྒྱག་ཆོག་གི་ཡོད་པ། ད་མི་ལབ་དེ་ཁོ་ག་རེ་ན་ཁོ་ཁེ་ཕན་ཅིག་མ་སྤྲད་ཡིན་ན། མི་ལབ་དེ་གཤིས་ཀ་དེ་བདག་གཅེས་འཛིན་ཡིན་ཙང་ཁེ་ཕན་ཅིག་མ་སྤྲད་ཡིན་ན་ཁོ་རང་འགུལ་སྒང་ནས་ད་བསམ་བློ་བཏང་ནས་རྣམ་དཔྱོད་བཏང་ནས་ཡར་རྒྱས་དང་གསར་གཏོད་བྱེད་དེ་འདྲས་བྱེད་ཡ་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་དམར་ཕྱོགས་རིང་ལུགས་ལབ་དེ་ཁོ་མི་ལ་ག་རེ་ལབ་ན་ཁོ་གང་ལྟར་མི་ལབ་དེ་གི་དགོས་མཁོ་ལ་དཔག་པའི་གི་ད་ཅིག་རག་ཐུབ་ཡ་གི་ད་དཔལ་འབྱོར་གི་ལམ་ལུགས་ཅིག་ལབ་དགོས་ར། ད་དེ་གི་སི་ཊེ་ཊི་མེན་ཊི་སྐད་ཆ་ཅིག་ཡོད་རེད་བ། ད་དེ་འགྲོ་ནས་ཉེན་ཁ་ཚ་བོ་ཞེ་པོ་ཅིག་ཡོད་རེད། མི་གི་དགོས་མཁོ་ལ་དཔག་པའི་ལབ་ན་ད་མི་ལབ་དེ་གི་དགོས་མཁོ་དེ་ང་ཚོ་ནང་པ་སངས་རྒྱས་ཀྱིས་ལབ་ཀྱི་ཡོད་རེད། ཁོ་དགོས་མཁོ་ལབ་དེ་ཁོ་ཉོན་མོངས་དུག་གསུམ་ལབ་དེ་དགོས་མཁོ་ལ་འདོད་རྔམ་ལ་ཚད་ཡོད་མ་རེད་བ། ད་ཁོ་དགོས་མཁོ་ལབ་དེ་ཁོ་འགྲེལ་བཤད་རྒྱབ་ནས་དགོས་མཁོ་ག་རེ་ཡིན་མིན། མི་རེ་ངོ་རེ་གི་དགོས་མཁོ་ག་རེ་ཡིན་མིན་དེ་ཡང་ཁོས་འགྲེལ་བཤད་རྒྱབ་དགོས། དེ་ལས་ཀ་དེ་ཡང་ཁོས་ཆགས་བསྡད་ཡོད་དུས་ཙམ་པ་ད་སྲིད་དབང་སྒེར་གཅོད་པ་ལབ་ན་ལམ་ཁ་འདི་འགྲོ་གི་ཡོད་ར། ད་ག་ལེ་ག་ལེ་དེ་འདྲའི་འདྲ་བོ་ཡིན་དུས་ཙམ་པ་ཁོ་དམངས་གཙོ་གི་གཞུང་དང་མཐུན་གི་མེད་དུས་ཙམ་པ་ཡིན་གཅིག་མིན་གཅིག་སྲིད་དབང་སྒེར་གཅོད་པ་གི་དབང་ཆ་ཆ་ཚང་གཞུང་གིས་འཇུ་དགོས་ཀྱི་ཡོད་པ་གི་གཞུང་ཅིག་ཆགས་དགོས་ཀྱི་ཡོད་དུས་ཙམ་པ་ད་ཁོ་ད་གཞུང་འཛིན་མཁན་གྱི་མི་དེ་ཚོ་ཁོ་ཉོན་མོངས་ཅན་ཡིན་དུས་ཙམ་པ་ད་དཔེ་ད་དབང་ཆ་དམངས་གཙོ་ནང་བཞིན་གྱི་དབང་ཆ་ལ་སྟངས་འཛིན་བྱེད་མཁན་ཅིག་མེད་དུས་ཙམ་པ་ད་ཁོ་དབང་ཆ་དེ་ཚད་ལས་བརྒལ་བ་གི་རྒྱ་ཆེར་ཆེར་ཆེར་བཏང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ད་ག་ནང་བཞིན་ངས་སྔོན་མ་ཞུ་བ་ནང་བཞིན་རེད། ད་སོ་བི་ཡེད་ཡུ་ནི་ཡན་གྱི་ད་སི་ཏཱ་ལིན་ཡིན་ན་རེད། ཨ་ནི་དམར་ཕྱོགས་ད་ལྟ་རྒྱ་ནག་གི་མའོ་ཙེ་ཏུང་ཡིན་པ་ཡིན་ན་ད་ག་རང་རེད་བ། ད་མཐའ་མ་དེ་ལ་ཁོ་མི་ལ་འགྲོ་བ་མི་དེ་གི་རང་གཤིས་དེ་ཁོར་འགྱུར་བ་བཏང་ཡ་གི། འགྱུར་བ་བཏང་ཡ་མེད་རྒྱུ་ཅིག་འགྱུར་བ་བཏང་ཡ་གི་བསམ་བློ་ད་དཔེ་ད་དང་པོ་ད་ཕར་བཞག་ད་ཁོ་བསམ་བློ་གི་བསམ་བློ་ཁོ་ར་གང་ལ་མི་རེ་ངོ་རེ་གི་བསམ་བློ་མི་མང་གི་བསམ་བློ་ཁོ་ར་སྟངས་འཛིན་བྱེད་པ། Thought control ལབ་གི་རེད་བ། ད་བསམ་བློ་ཁོ་ར་བཏང་མ་ཆོག་ཡ་དེ་འདྲས་བཟོ་གི་ཡོད་རེད། ད་བཟོ་གི་ཡོད་རེད་བ། མའོ་ཙེ་ཏུང་གི་འོག་ལ་དེ་འདྲས་མང་པོ་སླེབས་རེད་བ། ད་འོ་ད་དེ་འདྲས་ཡིན་དུས་ཙམ་པ་ད་ཧ་ཅང་གི་ད་མ་རྩ་རིང་ལུགས་ལབ་ཡ་དེ་ཁོ་དམངས་གཙོ་དང་མཐུན་པ་ཅིག་དང་དམངས་གཙོ་ནང་ལོགས་ལ་ཁོ་སྐད་ཆ་བཤད་ཆོག་ཡ། ཨ་ནི་ཅིག་བསམ་ཚུལ་དང་དེ་འདྲ་སྤོང་ཆོག་ཡ། ད་free speech ལབ་ཡ་དེ་སྨྲ་བརྗོད་རང་དབང་ཡོད་དུས་ཙམ་པ་ཁོ་སྔས་མ་དང་པོ་འགོ་བཙུགས་དུས་ཙམ་པ་ད་ཁོ་གྲལ་རིམ་མ་འདྲ་མ་འདྲ་བར་དུ་ལ་ད་ཅིག་གཉའ་གནོན་བྱེད་ཡ་དེ་ལས་ཀྱི་ཡོད་རེད། ད་ཡིན་ན་ཁོ་རང་གི་ནང་ལོགས་ལ་དམངས་གཙོ་ཡིན་ཙང་སྨྲ་བརྗོད་རང་དབང་དང་དེ་ཚོ་ཡོད་ཙང་མི་ལ་དེ་ལ་རང་དབང་ཡོད་ཙང་སྐད་ཆ་བཤད་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁོས་ནོར་འཁྲུལ་ཡོད་པ་དེ་སྒྲོམ་གཞི་དེ་ནང་ལ་ནོར་འཁྲུལ་ཡོད་པ་དེ་སོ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 ་གི་ལ་ལེགས་བཅོས་བྱེད་ཀྱི་ཡོང་ཐུབ་ཡ་གི་ནུས་པ་དེ་ཡོད་རེད། ད་ཡིན་ན་དམར་ཕྱོགས་རིང་ལུགས་ད་ནང་ལ་རྩ་བ་ཉིད་ནས་དེ་ཡོང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་དམར་ཕྱོགས་རིང་ལུགས་ལ་འཛམ་གླིང་ནང་ལོགས་ལ་འགྲོ་བ་མིའི་ནང་ལོགས་ལ་ལོ་རྒྱུས་ནང་ལོགས་ལ་གཏོར་བཤིག་མང་ཤོས་ཐེབས་ཡ་ད་དེ་ཚོ་ཚང་མ་དེ་དམར་ཕྱོགས་རིང་ལུགས་འོག་ལ་སླེབས་དགོས་ཡ་རྒྱུ་མཚན་དེ་ད་རང་རེད་བ། ཨོ་དེ་བྱས་ད། སྤྱི་ཚོགས་རིང་ལུགས་ལབ་ཡ་དེ་ཅིག་ལབ་ཡིན་ན་ད་ཁོ་དཀྱིལ་མ་འདྲ་བོ་ཆགས་བསྡད་ཡོད། ད་ག་རེ་ལབ་ན་སྤྱི་ཚོགས་རིང་ལུགས་ལབ་ཡ་དེ་